ད་ཨ་ནི་དེ་ཉི་གི་ཡུ་སྒྲུང་ང་ཅི་སྒྲུང་པོ་ཀི་སྒྲུང་རྒྱུད་དེ་ནི་དེ་ལྗོངས་ཆུང་ཆུང་རེ་བདག་པོ་དྲངས་ཟེར། ད་དེ་ཨ་ཏོ་དེ་ཇོ་རུ་ཅི་འགྲོ་ཅི་འགྲོ་དགའ་ས་ལ་ཧྲ། ད་ནི་སྒྲུང་ནི་ད་ཇོ་ཅི་འདྲ་ཅིག་དགའ་ས་དེ་ད་ཉི་གི་ཧྲ་ས་ད་ད་ལོང་དེ་གི་པ་ཉི་ད་ད་ཇོ་ཅི་འདྲ་ཅིག་དགའ་ས་དེ་ད་ཀུ་ཅི་ཁྲ་མི། ད་ནི་ནི་སྒྲུང་འདི་བུ་ནི་ཆུང་ཆུང་རེད་ནི་ཇོ་ཆུང་ཆུང་རེད་ལ་དེ་པ་རི་པ་རི་སང་བ་དྲངས་ཟེར། ད་ཕ་མ་གཉིས་ཀྱི་ལས་རི་རྫོང་གཏོང་དྲངས་ཟེར། ད་ལས་རི་རྫོང་གཏོང་དྲངས་ཟེར། ད་ལས་རི་རྫོང་གཏོང་ཐ་ནི་འདི་ནི་ཕ་མ་རོ་ཅིག་གི་བཟང་ཆོད་དེ་ནི་ལས་རི་རྫོང་གཏོང་ཐ་ནི་འདི་པ་འགུ་ཕེ་ཅིག་ལྡིང་། པ་འགུ་ཕེ་ཅིག་ལྡིང་ཚར་ནི་ཅི་འགྲོ་ལ་ལྡིང་ས་ཚི་ཀ་ཀ་དེ་ད་ལས་རི་ཅིག་རྫོང་གཏོང་ཐ་ནི་འདི་ད་པ་རུ་ཅིག་གི་རྒྱ་འམ་རུ་ཅིག་དེ་ད་སེ་ཚོ་རུ་ཅིག་ད་ནང་དུ་ཁུ་རྒྱ་ཚོ་བོད་དུ་འགྲོ་སང་ལ་པ་རི་སང་ལ་ད། འགྲོ་ལ་དེ་རྫོང་གཏོང་དྲངས་ཟེར། ད་རྫོང་གཏོང་ཚེ་ད་ནི་དེ་པ་རི་ཅག་མི་དེ་དེ་ད་ལང་ཚང་མ་ཟིག་ཁྲིན་གི་དྲངས་ཟེར། ད་ནི་ལང་དུ་ལང་དུ་སང་བ་དྲངས་ཟེར། ད་དེ་ལང་དུ་ཤོ་མ་ཟིག་ཁྲིན་གི་དྲངས་ཟེར་ཕ་རྒན་གི། ད་འགའ་ར་ད་ནི་དེ་ནི་ཇོ་ཕ་རྒན་ནི་གི་མི་གི་ཁྲི་གི་སང་ལ་ཏག་ཏག་ཟེར་བ་དྲངས་ཟེར། ཁྱེད་སང་ན་འགྲོ་ལ་པ་རྫོང་ད་ནི་ད་ལོས་པ་ཟེར་ཀ་ཀ་ད་ནི་པ་རུ་ཡོད་གི། ཅི་འགྲོ་ཅི་འགྲོ་ལ། ནི་ངུ་ཅན་གི་ནི་རུ་ཆོ། ད་ནི་ར་གི་རྒྱུ་ཚོ་རུ་དེ་ད་ངུ་ཅན་གི་ངུ་ཅན་ལང་ངུ་ཅན་གི་ལས་ཧོ་པ་མི་ས་ལ་འགྲོ་ལ་ཧྲ་དྲངས་ཟེར། འགྲོ་ལ་ཧྲ་ཟེར་ཀ་ཀ་ད་ནི་དེ། ད་པ་རི་ཅག་མི་འདུག་གི་དེ་ནང་གི་དེ་མི་འགའ་དྲངས་ཟེར། ནང་གི་དེ་ལང་དུ་ནི་མི་འགའ་དྲངས་ཟེར། པ་རི་པ་ཀ་མི་གི་དེ་ཅི་གུ་མི་འགའ་དྲངས་ཟེར། ཅི་གུ་ལང་དུ་ནི་མི་འགའ་དྲངས་ཟེར། པ་རི་ནང་ཁྲུ་མི་གི་དེ་ད་ནང་གི་ར་བ་དེ་ནི་མི་འགའ་དྲངས་ཟེར། ད་ཀ་ཐ་ནི་ནི་ཧེ་ཧྲི་མི་རང་གི་ནི་ནི་རྒྱ་ཡི་ས་ཆོ་པ་རྫོང་གི་དྲངས་ཟེར། ད་རྒྱ་ཡི་ས་ཆོ་པ་རྫོང་གི་ཐ་ནི་ནི་ད་པ་རི་ཅག་མི་གི་དེ་འགའ་ཟེར་ཀ་ཀ་དེ་ད། མེ་ཏོག་གི་མེ་ཏོག་ལྷ་མི་ཚ་དྲངས། མེ་ཏོག་ལྷ་ལ་སྲུང་མི་ཚ་དྲངས། ད་མི་གི་དང་མེ་ཏོག་ལྷ་མི་ཚོ་མེ་ཏོག་ལྷ་དང་རྫོང་དྲངས། མི་ཁ་ཤས་མེ་ཏོག་ལྷ་དྲ་འགྲོ་ལ་རྫ་མཁན་ཁྱི་པོ་རུ་དྲངས། མང་ཐེ་རེ་རིང་དུ་སྡོད་ཀྱི་ལྷ་ཟེར་ཀ་ཀ་དུ་ཁོས་རི་དེ་ལ་སྡོད་ཀྱི་ལྷ་ཟེར་ཀ་ཀ་དུ་ཁོས་ངོ་མ་ག་ལྷ་གི་སང་རུང་ཁོས་ག་ནི་བུ་ལྷ་ལ་ཚུག་ཚུག་འགྲོ་ལ་ས་ཆོ་དྲངས། ད་དེ་རྫ་རྫོང་ཆོ་དྲངས། ད་དེ་སྣ་མང་དེ་རྒྱལ་ཁྲ་དྲངས། ད་སྣ་མང་དེ་རྒྱལ་ཁྲ་དྲངས། ད་པ་རི་པ་ཀ་མི་དེ་ད་ཕ་ལ་འགའ་སི་ད་ནང་ཀ་འགའ་སི་ད་ནི་དེ་སོང་ཙ་ཏ་ཐུག་རྫོང་དྲངས། སོང་ཙ་ཏ་མི་དེ་ཚ་དེ་སོང་ཙ་ཏ་ཐུག་རྫོང་དྲངས། ཧེ་རི་ཟ་ཀོ་དེ་ནོ་ད་ནི་དེ་ཟ་ཀོ་ཟ་ཀ་ཨ་ཀོ་པ་ཀོ་ལ་དེ་འགྲོ་ལ་ཟ་རྫོང་དྲངས། དེ་འགྲོ་ལ་རྫོང་ཟེར་ཀ་ཀ་ད་ནི་དེ། སོང་ཙ་ཏ་དེ་རྒྱ་ཡིག་ས་ཆོག་པ་དེ་ཟ་ཁི་པོ་རུ་དྲངས་ཟེར་མི་དེ། ད་ཁི་པོ་རུ་ད་ནི་མི་ག་ན་མོ་དེ་ཅི་ཁྲ་དྲངས་ཟེར། ངོ་མ་སོང་ཙ་ཏ་ད་ནི་དེ་སོང་ཙ་ཏ་ཁིང་ཁི་རུ་ད་ནི་དེ། ངོ་མ་ཙི་ཡ་ཅི་དེ་འགྲོ་རུ་དྲངས་ཟེར། ད་དོ་པ་རི་ནང་ཁྲུ་དེ་མི་དེ་ནང་ཀུ་ར་བུ་འགའ་ཟེར་ཀ་ཀ་ད་ཆང་ཇུ་རུ་ཀི། ཁྲི་གི་དེ་ཅིག་གི་དེ་ཧྲི་དྲངས། ཁྲི་གི་དེ་ཅིག་ཧྲི་ཐ་ནི་དེ་ཐ་ཇོ་དེ་ཅིག་གི་ཇོ་དེ་ཅིག་རི་ཀི་ཁྲི་གི་ཧྲི་ཐ་ནི་དེ་ཐ་ཕ་རྒན་དེ་གི་ས་ལ་དེ་ང་ཀེ་པ་རི་ང་ཀེ་པ་རི་ས་ལ་དེ་འགྲོ་ལ་ཨ་བོང་ལ་སུ་སུ་ལ་དེ་འགྲོ་ལ་ངུ་ལོ་དྲངས། ད་མི་གི་དེ་ཡན་ཅག་མ་འཇའ་སི་དེ་རྫོང་གི་མི་ར་ད་མི་གི་ཐན་དེ་དེ་རྫོང་དྲངས་སི། ད་དེ་དེ་འགྲོ་ཐན་ནི་དེ་མི་གི་དེ་འདྲ་མི་དེ་རྫོང་ཐན་ནི་དེ་ཐན་མི་གི་དེ་འགྲོ་ལ་རྫོང་ཐན་ནི་དེ་ཡ་ཏྲ་ལེ་མ་ཏྲ་ལེ་ལ་དེ་འགྲོ་ལ་རྫོང་ཐན་ནི་དེ་མ་འགྲོ་ལ་མི་དེ་ཨ་བོང་ཐན་ནི་དེ་ངི་ལོ་ལ་ཁིང་ཁེ་ལ་ལྷུང་ལྷུང་ཁིང་ཁེ་དེ་ཅི་དྲངས་སི། ངི་མ་འགྲོ་ལ་བོད་ཀྱི་མི་རུ་དེ་བཞི་སྤུངས་ཐལ་ནི་དེ་ངི་མ་འགྲོ་ལ་བོད་ཀྱི་ངི་སི་ཀ་ཀ་དེ་ངི་མ་ངི་ཤི་མི་ལང་དེ་ཀི་ས་ནི་བོད་མི་དེ་འགྲོ་དེ་འགྲོ་བ་ངི་ཆོ་དྲངས་སི། དེ་འགྲོ་ལ་ངི་དྲངས་སི། ད་དེ་འགྲོ་ལ་ངི་སི་ཀ་ཀ་ཐལ་ནི་ནི། ད་ད་མི་གི་རྒྱུ་ཟ་སྡོད་མི་རེད། མི་གི་ཨེ་ཧྲ་མི་གི་སྣ་མང་དེ་ཅི་ཁྲི་ལ་བུ་དྲངས། ད་དེ་ཕ་ག་གི་ལོས་ཧྲོས་ས་ཀི། དེ་གཉིས་ཀ་དེ་ད་མི་རེ་35་ལོས་པ་དྲངས་ཟེར། མི་རེ་ལ་35་ལོས་པ་ཟེར་ད་ཀ་ཀ་ད་ནི་དེ་ཕ་རྒན་གི་དེ་ངི་མང་། གི་སྟེང་གི་ཡང་འཇག་གི་པ་རུ་རྒྱུ། ང་ཚོ་དྲུང་ནུ་གི་པ་རུ་རྒྱུ་དེ་ལོང་དེ་བསྡུ་ད་ནི་འདྲ་ཡང་། འདྲ་ཡང་ད་ནི་དོ་ང་གི་པ་རུ་རྒྱུ་དེ་ནི་ལས་རི་རྫོང་ཐི་ད་ནི་དེ་དོ་པ་ཟ་ནི་དེ་ད་དོ་དེ་ཁྱེད་རང་འདྲ་པ་ཅིག་གི་ད་ནི་ད་དྲུང་ནུ་འདི་འགྲོ་ལ་ཅི་རྒྱ་ན་ད། རྒན་ཁུ་འགྲོ་ཡག་ཟིག་དེ་ད་ང་གི་པ་རི་སང་དེ་ད་ཅི་འདྲ་མི་རྫོང་ཟིག་མ་ཡི་ད་ད་རེ་ཁྱེད་ན་ཧྲ་མི་ད་ད་ཁྱེད་ཉེ་ཧྲེ་ས་ལ་ད་འདྲ་འཇམ་པ་དྲངས། ད་ཏོ་མི་རུ་རྒྱུ་ལང་དེ་པ་སེ་ད་ཏོ་པ་རི་ཅམ་ལ་དྲི་དྲངས། ཆ་དེ་ཅི་དེ་རྫོང་ཟིག་ཕ་རྒན་ལ་ཕ་ཇི་འགྲོ་ལ་ཕ་ཇི། ཕ་རྒན་ཆ་ཕ་ཇི་ཡ་ཆ་གི་ཅི་དེ་རྫོང་ཟིག་མ་ཡིན་ན་ཕ་རྒན་ལ་ཕ་ཇི་ཡེས། ཡ་པ་རི་ཀྲང་ཅམ་མི་གི། པ་རི་ཅམ་དུ་ཚོ་དི་འགྲོ་ལ། ཡ་ལ་ཧྲོས་ད་ནི་འདི་པ་རི་ཁྲུ་མི་ཚོ་མ་ཚེ་དང་ཡི་བེ་ས་ལ་དུ་འགྲོ་ལ་ཀ་ཏེ་མིན་དུ་དྲངས། པ་རྒན་གི་རྒྱ་མཚོ་ཡི་མདུན་ག་པ་ཏ་ཏེ་ཡི་མདུན་ག་ད་ནི་འདི་པ་རི་སང་ལ་དུ་ཐན་དང་། ཡ་ཅན་གི་རྫོང་དུ་མང་པོ་ཡི་ཕི་ཟེར། པ་རི་ཅམ་མི་གི་ཀ་སུ་ཡི་དུ་མི་མདོག་དུ་བྲག་ཕ་ད་ནི་འདི་ཕ་ག་གི་ངར་སྒྲ་དེ་དེ་ལ་ད་ནི་འདི་ཡ་ཉི་གི་དུ་ནི་རྫོང་དུ་མང་ཡི་ཟེར་དྲངས། ད་དེ་ཕ་རྒན་དེ་ནི་དགའ་ཡི་དྲངས། དོ་མ་རྒན་གི་ས་ལ་དེ། ཡ་པ་རི་པ་ཀ་ཆ་དེ་ཅི་དེ་རྫོང་ཟིག་དོ་དེ་ཆ་གི་རྫོང་ཟིག་མང་ཡ་མི་དེ་ཙི་ཕི་ཙི་མ་ཡིན་དོ་དེ་ཅི་ཅི་གི་ཨ་བུ་གི་དེ་ཕ་རྒན་ན་ནི་བི་ལེ་ཟི་ས་དྲངས། ཡ་དོ་པ་རི་པ་ཀ་མི་གི་དེ་ལས་ཆོ་རུ་ཅི་དེ་ཕི་ཐ་ནི་མི་གི་ཕ་རྒན་གི་ངི་དེ་མི་དེ་སོང་ཛ་ད་ཡི་ཏོ་ལ་ཞེ་དྲངས། དོ་མ་རྒན་དེ་དང་བསྡུ་དྲངས། ད་པ་རི་ཆིང་མི་ལམ་པ་དྲངས། ཡ་དོ་ཆ་གི་ཡ་རྒྱ་མ་གི་མེ་རེ་ཛི་མ་ཆ་གི་ཅི་དེ་ཅི་རྫོང་ཟིག་དོ་དེ་ཕ་རྒན་དང་འགྲོ་ར་ཧྲི་ཙི་ཟེར་དྲངས། དོ་དེ་པ་རི་ནོར་འཁྲུལ་མི་གི་དེ་འགའ་ཐ་ནི་དེ་ཕ་རྒན་གི་ཉ་རྒྱུ་ཡིན་རྒྱུ་ཐ་ནི་དེ་ང་གི་ཁྲི་གི་ང་གི་ཁྲི་གི་བདུན་འདྲེ་ཟི་བདུན་འདྲེ་ཟི་ཟེར་ལ་འགྲོ་ལ་ངུ་ལོ་དྲངས། ད་ནི་དེ་ཁྱོད་ནི་ཇོ་ནི་དེ་ཅི་འདྲ་ཅན་དགའ་ཟི། ང་རྗེ་དྲུང་པོ་ནི་ཅི་འདྲ་ལ་ཅི་འདྲ་ཅིག་དགའ་ཟི་དེ་དེ་ཁྱོད་ནི་འདྲི་མི་སྒྲིག་ནི་ཅིག་ཧྲག་ཅག་དྲངས།